ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་ཨ་ལེ་ཕོར་མེ་ལི་ཊི་ག་གེ་མེད་པའི་ཐོག་ནས་ཞུས་པ་ཡིན་ན། བསྟན་གཡང་གིས་ཨ་ནི་མངའ་རིས་སྐོར་དེ་དབུས་གཙང་ཚོགས་པའི་ཚོགས་གཙོ་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་ལ་བཀའ་འདྲི་ཞུས་ནས་ཨ་ནི་མངའ་རིས་པ་ཚོ་ལ་ཡང་བཀའ་བཀྱོན་ཅིག་ཕེབས་ཀྱི་རེད་བསམ་ཡིན་གྱི་རེད། ཡིན་ནའི་མོས་དྲི་བ་བཏང་བ་ག་རེ་བཏང་བ་འདི་འདི་ན་བི་ཌི་ཡོ་བཏང་མཁན་བྱུང་འདུག་ཡིན་ནའི་སྐུ་ངོ་ཟླ་བ་ཚེ་རིང་གིས་ལན་ག་རེ་བསྐྱོན་ཡོད་མེད་འདི་ཁྱེད་ཚོ་གིས་ཐབས་ཤེས་ཅིག་བྱས་ནས་ཨ་ནི་དེ་ལན་ག་རེ་བསྐྱོན་ཡོད་མེད་དེ་བི་ཌི་ཡོ་འདི་ཅིག་བཏང་ཡོད་ན་ཡག་པོ་འདུག་ཨ་ནི་ཕྱོགས་གཉིས་ཀ་གི་གནས་ཚུལ་དེ་ཉན་ཡག་ཅིག་ཡོང་གི་རེད་དེ་ཞུ་ཡ་ཡིན་གཅིག་གཉིས་པ། ཨ་ནི་བསྟན་གཡང་གིས་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་ལ་མངའ་རིས་ཨ་ནི་སྐྱིད་སྡུག་དེ་གི་ཞབས་འདྲེན་ཞུ་གི་འདུག་ཨ་ནི་སྐྱབས་བཅོལ་རྒྱབ་རོགས་ཅེས་ཞུ་གི་ཡོད་རེད། ཨ་ནི་ངས་ནི་མངའ་རིས་སྐྱིད་སྡུག་ཅིག་ག་བ་ལ་ཡོད་མེད་ཀྱི་ནི་མཐོང་མ་བྱུང་། ཁེ་ན་ཌ་ལ་མངའ་རིས་སྐྱིད་སྡུག་ཡོད་པ་མཐོང་མ་བྱུང་། ཨ་མེ་རི་ཀ་ལ་མངའ་རིས་སྐྱིད་སྡུག་ཡོད་པ་མཐོང་མ་བྱུང་། ད་ག་ནང་བཞིན་ཁེ་ན་ཌ་ས་ཆ་རྒྱ་ཆེན་པོ་རེད། མངའ་སྡེ་མང་པོ་ཡོད་རེད། ཁེ་ན་ཌ་ལབ་ན་ཨ་ནི་མངའ་སྡེ་མང་པོ་ཅིག་ཡོད་བསྡད་པའི་གི་རྒྱལ་ཁབ་ཅིག་རེད། ཨ་ནི་འདི་མངའ་སྡེ་འདི་ཚོ་མང་པོའི་ནང་ནས་མངའ་སྡེ་ག་བ་རེ་ཅིག་ལ་མངའ་རིས་སྐྱིད་སྡུག་ཅིག་ཡོད་པ་བསྟན་གཡང་གིས་མཐོང་ཡོད་མེད་ཤེས་ཡ་ཡིན་མདོག་ཁ་པོ་རེད། ངས་ཤེས་པ་བྱས་ན་ཁེ་ན་ཌ་ནང་ལ་ཨ་ནི་མངའ་སྡེ་མང་པོ་འདིའི་ནང་ལ་མངའ་རིས་པ་ཚོ་ཨ་ནི་མངའ་སྡེ་གཉིས་ཀྱི་ནང་ལ་མ་གཏོགས་ཡོད་མ་རེད། ཤུགས་ཆེ་བ། དེའི་ནང་ནས་མ་ནི་མང་ཤོས་མངའ་སྡེ་གཅིག་གི་ནང་ལ་མངའ་རིས་པ་མིང་ཙམ་མ་གཏོགས་གང་ཡང་ཡོད་མ་རེད། ཨ་ནི་མངའ་སྡེ་གཅིག་གི་ནི་ཨོན་ཊ་རི་ཡོ་མངའ་སྡེ་རེད། དེའི་ནང་གི་རྒྱལ་ས་ཊོ་རོན་ཊོ་ནང་ལ་མངའ་རིས་པ་ཡོད་རེད། ཡིན་ན་མངའ་རིས་སྐྱིད་སྡུག་ཡོད་མ་རེད། མེད་པ་དེ་ངས་100%ཐམ་པ་ཤེས་ཀྱི་ཡོད། ཨ་ནི་མངའ་རིས་སྐྱིད་སྡུག་གི་ཞབས་འདྲེན་ཞུ་གི་འདུག་ལབ་ཀྱི་ཡོད་ནས་ནི་ཨ་ནི་མངའ་རིས་སྐྱིད་སྡུག་ཡོད་ག་ཡོད་མ་རེད། མངའ་རིས་པ་གི་ཞབས་འདྲེན་ཞུ་གི་འདུག་ལབ་ན་ཨ་ནི་མངའ་རིས་པ་ང་ཚོ་རེད། མངའ་རིས་པ་གི་ཞབས་འདྲེན་ཁེ་ན་ཌ་གི་རྒྱལ་ཁབ་ནང་ལ་བསྡད་ནས་ཨ་ནི་ཁེ་ན་ཌའི་རྒྱལ་ཁབ་ཀྱི་ཁྲལ་ག་སོ་རེད། ཁེ་ན་ཌའི་རྒྱལ་ཁབ་ཀྱི་ཁྲིམས་ཁུར་ཁྲལ་བསྡུས། ཨ་ནི་མི་དང་གཅིག་མཚུངས་དུ་འགྲོ་མེད་པའི་གི་ཞབས་འདྲེན་ཞུས་པ་ཅིག་བསྟན་ཡ་ཡོད་ན་ནི། ཨ་ནི་མོ་རང་ཕོ་ཁྱོ་ག་རེད། མངའ་རིས་པ་འདི་འདྲས་ཅིག་གིས་ཁེ་ན་ཌ་ལ་ཕྱིན་ནས་མངའ་རིས་པ་མི་འདི་འདྲས་ཟེར་མཁན་ཅིག་ཨ་ནི་ཁེ་ན་ཌའི་ཨ་ནི་རྒྱལ་ཁབ་ཀྱི་ཁྲལ་ཁྲིམས་མ་ཁུར་བ་བྱས་ནས་ཨ་ནི་ཞབས་འདྲེན་ལུང་པ་འདི་གང་ཞུས་འདུག་ཟེར་བཤད་ཡ་ཡོད་པ་ཡིན་ན། ཨ་ནི་ཡག་པོ་རེད། མི་གི་མིང་སྟོན་དགོས་ཀྱི་རེད། མངའ་རིས་པ་དེ་སུ་ཡིན་མིན། ཨ་ནི་རྒྱལ་ཁབ་ཀྱི་ཁྲིམས་མ་ཁུར་བའི་ཞབས་འདྲེན་ག་རེ་ཞུས་འདུག་དེ་བསྟན་ཡ་དགོས་ཀྱི་རེད། དེ་འདྲའི་མངའ་རིས་པ་ཞབས་འདྲེན་ཞུས་དེ་ངས་ང་ཚོའི་ཤེས་རྟོགས་ལ་ནི་སུ་བྱས་མེད། ཨ་ནི་ནིའུ་ཡོག་ལ་ད་ག་རང་ཕལ་ཆེར་ཡོད་མ་རེད། མངའ་རིས་སྐྱིད་སྡུག་ནི་མེད་ཡོད་མ་རེད། ངས་ཤེས་ཀྱི་ཡོད་རྒྱ་ཆེན་པོ། ཡིན་ནའི་མངའ་རིས་པ་ཅིག་ནི་ཀྱི་ཞབས་འདྲེན་ཞུས་པར་ཟེར་ནས་དེ་ཡང་ཕལ་ཆེར་ཡོད་མ་རེད། ད་བོད་མི་བྱིངས་ཀྱི་ནང་ལ་ཨ་ནི་ཞབས་འདྲེན་ཞུ་མཁན་རེ་ཟུང་རེ་ཟུང་བྱུང་ཡོད་པ་ཡིན་ན་ཡང་དེའི་ནང་མངའ་རིས་པ་ཕལ་ཆེར་མེད་པ་འདྲ་པོ་ཅིག་རེད། འོ་འདི་གནས་ཚུལ་འདི་གསལ་པོ་ཅིག་རེད། གཉིས་པ་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་གིས་སྦེལ་ཇི་ཡམ་ལ་གནང་བའི་བཀའ་སློབ་ཆུ་ཚོད་1ལྷག་ཙམ་ཅིག་འདུག་འདི་ངས་ཆ་ཚང་ཅིག་ཉན་པ་ཡིན། འདིའི་ནང་བཀའ་སློབ་འདིའི་ནང་ལ་གཞི་བཟུང་བྱས་པ་ཡིན་ན་བཀའ་བཀྱོན་ཕོག་མཁན་དང་ཞབས་ཞུ་རྒྱབ་ས་དེ་མོ་རང་རང་རེད་ཤག་དེ་ཡང་མོ་རང་ལ་བཀའ་བཀྱོན་ཕོག་འདུག་ཞབས་ཞུ་བརྒྱབ་འདུག་ག་རེ་རེད་ཟེར་ན། བསྟན་གཡང་གི་བི་ཌིའོ་བརྙན་པར་གཅིག་གཉིས་ཅིག་ངས་མཐོང་བྱུང་། འདིའི་ནང་ལ་ང་མངའ་རིས་མིན། ང་དབུས་གཙང་མིན། ང་བོད་པ་ཡིན་ཟེར་ཡ་ཅིག་ངས་མཐོང་བྱུང་། འོ་ད་འདི་ལབ་མཁན་ཚོ་ལ་ཟླ་བ་ཚེ་རིང་ལགས་ཀྱིས་བཀའ་བཀྱོན་ཕོག་ཤག་ཞབས་ཞུ་བརྒྱབ་ཤག་འོ་འདི་མོ་རང་ལ་རེད། སོ་སོ་ལ་ཞབས་ཞུ་བརྒྱབ་བཀའ་བཀྱོན་ཕོག་པ་འདི་ཧ་མ་གོ་བྱས་ནས། ཨ་ནི་དེ་མ་ཡིན་པ་ཅིག་ལ་ཞབས་ཞུ་རྒྱག་དགོས་ཟེར་ན་ག་རེ་ལབ་ཀྱི་ཡོད་རེད། གཅིག་འདི་རེད། བྱས་ཙང་བསྟན་གཡང་ཟེར་མཁན་དེ་ག་གེ་ཤེས་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་གནས་ཚུལ། ཨ་ནི་འདི་སོང་ཙང་བསྟན་གཡང་གི་གྲོགས་པོ་གྲོགས་མོ་ཚོ་གིས་ཕར་ལན་སྐྱེལ་རོགས་གནང་། ངས་འདི་ང་བློ་བཟང་མཁྱེན་རབ་ཀྱིས་འདི་འདྲའི་ལབ་ཀྱི་འདུག་བསྟན་གཡང་ལ་ཡང་ལན་ཅིག་ཕུལ་རོགས་གནང་དེ་ཞུ་ཡ་ཡིན། འོ་ཡ། ད་འདི་འདྲས་མ་གཏོགས་གཞན་པ་དམིགས་བསལ་གྱི་ཞུ་ཡ་མེད། བཞུགས་པའི་གི་དྲ་གྲོགས་ལྷན་རྒྱས། མང་གླེང་སྟེགས་ལ་བཞུགས་པའི་གི་དྲ་གྲོགས་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། དེ་ནས་སྤེན་པ་བོད་རྒྱལ་ལོ་གིས་ད་ལྟ་ཨ་ནི་དེ་ནང་ལ་ད་ང་རང་ཚོ་སྔོན་མ་དང་པོ་མངའ་རིས་སྐྱིད་སྡུག་ཟེར་ཡ་ཞིག་ཡོད་རེད། དེ་ནས་ནི་མངའ་རིས་སྤྱི་འཐུས་ཚོགས་པ་ལ་ཚུར་མིང་བསྒྱུར་ནས། དེ་ནས་ནི་ག་རེ་ཟེར་ན་ད་ལྟ་མངའ་རིས་སྤྱི་འཐུས་ཚོགས་པ། འོ་དེ་འདྲ་ཞིག་ནི་གོང་ས་མཆོག་གི་བཀའ་ཡིག་དང་བཅས་པ་ཡོད་བསྡད་པ་ཞིག་རེད། ཨ་ནི་ག་རེ་ཟེར་ན་དེ་འདྲ་ཡིན་འདུག་གོ་ལ། ད་རྨོ་བསྟན་གཡང་གི་ཁ་སང་དེ་ནང་ལ་སྐད་ཆ་བཤད་འདུག་ག་ཤ་ཚ་ཡ་དང་ཡ་ང་ཡ་རེད་ཤག་སྙིང་རྗེ། མོ་རང་གི་རྨོངས་འཆར་ཡིན་ལབ་འདུག་ཁོ་དངོས་གནས་རྨོངས་བསྡད་འདུག་དེ་ཡིན་འདུག་རྨོངས་གང་དྲན་དེ་འདྲ་བཤད་བསྡད་པ་ཞིག་རེད་ཤག་ད་ཨ་ནི་དེ་ཡིན་འདུག་ད་མངའ་རིས་ཟེར་དེ་ལ་དང་ཞེན་ཞེ་པོ་ཞིག་ཨ་ནི་ག་རེ་ཟེར་བྱེད་ཐུབ་ཀྱི་ཡོད་རེད། མང་པོ་ཞིག་སྔོན་མ་ཨ་ཡང་ཚེ་རིང་ཆོས་འཕེལ་གྱིས་གསུང་གི་འདུག་དངོས་གནས་དྲང་གནས། འོ་དེ་ཡིན་འདུག་གོ་ལ། ད་ཅིག་མངའ་རིས་ཀྱག་ཀྱག་བྱེད་མི་ཤེས་པ་དེ་ཨ་ནི་ག་རེ་ཟེར་ན་དགྲ་ཕྱི་དགྲ་ལས་ད་ནང་དགྲ་སྡུག་ཟེར་གོ། ནང་གི་དགྲ་བོ་ཨ་ནི་ག་རེ་ཟེར་ན་བྱས་ནས་སྔོན་མ་ཨ་ཡང་ཚེ་རིང་ཆོས་འཕེལ་ལགས་ཡིན་ད་འདི་ཨ་ནི་ག་རེ་ཟེར་ཨ་ཡང་ཚེ་རིང་ཆོས་འཕེལ་གྱིས་གཙོ་བོ་ཤུགས་བརྒྱབ་ཡོད་རེད། དེ་ཚོ་དཀའ་ངལ་ཞེ་པོ་འཕྲད་ས་ཤེས་མྱོང་། ང་རང་ལ་འདི་ཚོར་བ་དེ་འདང་སླེབས་སོང་ང་། འོ་དེ་འདྲ་ཡིན་དུས་ད་མངའ་རིས་ཟེར་ཡིན་གཅིག་མིན་གཅིག་དབུས་གཙང་གི་ཁོངས་ལ་མར་འཛུལ་ཐུབ་དགོས་ཡ་ཟེར་ཡོད་མ་རེད། སྔོན་མ་འདྲ་བོ་ཡིན་ན་བོད་ནང་ལ་ན་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་མེད། སོ་སོ་ད་ཆུ་ཁ་ཁ་རེད་མ་གཏོགས་དེ་ནི་གཅིག་རེད་ཡོད་མ། ད་ལྟ་མིའི་གི་ནི་བསམ་བློ་ལྟ་སྤྱོད་དང་བྱེད་སྟངས་ཚོ་དང་དབུས་གཙང་དང་ནི་ཞིག་ཅང་འདྲ་གི་ཡོད་མ་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་ཆོལ་ཁ་གསུམ་ཟེར་རེད་དེ་ག་ལ་ད་དབུས་གཙང་ནང་ལ་ནི་གཅིག་འབོར་གཡུག་ཡས་དང་ད་དེ་ཚོ་ནི་ག་རེ་ཟེར་ཕར་རྒྱབ་ཤར་མ་གཏོགས་དེ་གཞན་ཞིག་མངའ་རིས་ཨ་ནི་ག་རེ་ཟེར་དབུས་གཙང་གི་ནང་ལ་ཤེས་ཡ་འགྲོ་ཐུབ་ཀྱི་ཡོད་མ། ད་དངོས་གནས་དགྲ་ཕྱི་དགྲ་ལས་ད་ནང་དགྲ་སྡུག་ཟེར་རེད་ཁོ་རང་རེད་ཤག་དགྲ་དགའ་གཉེན་སྡུག་གི་སྐད་ཆ་ཧ་ཅང་གི་ཨ་ནི་ག་རེ་ཟེར་ཐབས་སྐྱོ་བོ་ཞིག་བཤད་འདུག་ང་ནི་འདང་སེམས་ཚོར་འདྲ་བྱུང་། དངོས་གནས་དྲང་གནས་ཨ་ཙི་ཤ་ཚ་འདི་འདྲ་སྐད་ཆ་བཤད་འདུག་བསམ་གི་འདུག་ད་མངའ་རིས་ལ་ཨ་ནི་ག་རེ་ཟེར་མངའ་རིས་ཟེར་གི་དེ་དཔེ་ཞབས་འདྲེན་ཡིན་ས། དེ་ནས་ཨ་ནི་ག་རེ་ཟེར་ན་མངའ་རིས་ཟེར་གི་དེ་ལ་ད་ཞབས་ཞུ་རྒྱག་དགོས་ས། འོ་དེ་འདྲ་ཞིག་བཤད་འདུག་སྙིང་རྗེ་ཤ་ཚ། ད་ང་ཚོ་བསམ་བློ་བཏང་དགོས་ཡས་རེད་ཤག་དེ་ཚོ་ལ་དངོས་གནས་སེམས་ཅན་དེ་ཚོ་ལ། འོ་དེ་ཚོ་སྨྱོན་པ་ནི་མ་རེད། ཤེས་པ་ཨ་ནི་རང་གནས་སུ་མ་གནས་དེ་འདྲ་ནི་མ་རེད། ཅིག་མོ་ཅིག་འཇོན་དགོས་ཤེས་དགོས་ཟེར་ད་ཞེ་པོ་རྒྱུག་བསྡད་འདུག་བ། ཁ་ཚང་མེད་ཅིག་ཞེ་པོ་ཨ་ནི་ག་རེ་ཟེར་ག་རེ་གཞི་རིམ་མི་མང་ནང་ཞིག་འགོ་ཁྲིད་ཟེར་ཞེ་པོ་བཤད་དེ་སོང་ན་ཤ་ཚ་སྙིང་རྗེ་རེད་དེ་ཚོ། དེ་ནས་ད་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་མི་དགོས་ཟེར་ཞེ་པོ་དགོས་ཡི་མེད། དེ་ཚོ་མི་ལེགས་སོགས་དགོས་ཟེར་གི་གཙོ་བོ་ཤེས་གི་ཞིག་མོ་རེད་འདུག་ཤ་ཚ། འོ་དེ་ཡིན་འདུག་ད་མོ་རུ་ཆུ་དཀྲོགས་ནས་མར་འཐུང་ཡས་མེད་པ་དེ་ཨ་ནི་ང་ཚོ་གི་ཧ་གོ་གི། ད་མོ་རུ་རྨོངས་པ་དངོས་གནས་མི་ཤེས་པ་སྙིང་རྗེ་ཤ་ཚ་ཡས་དེ་ཡ་ང་ཡས་ཞིག་རེད་འདུག་འོ་དེ་འདྲ་རེད། ད་དགྲ་ཕྱི་དགྲ་ལས་ད་ནང་དགྲ་སྡུག་སྔོན་མ་ཨ་ཡང་ཚེ་རིང་ཆོས་འཕེལ་གྱིས་གསུང་ལོང་། མངའ་རིས་ཀྱི་མགོ་ཀྱག་ཀྱག་མེད་པ་དེ་དབུས་གཙང་གི་སོ་དོ་རེད། འོ་དེ་ཡིན་འདུག་ག་ག་དུས་ཡིན་ན་ཡང་དཔེ་དང་ཞེན་ཞིག་དང་ག་དུས་ཡིན་ན་བྱེད་ཀྱི་རེད་ཟེར་ནས་བཤད་མྱོང་། ཨ་ཡང་ཚེ་རིང་ཆོས་འཕེལ་བདེན་པ་རེད། ཁོང་གིས་དངོས་གནས་དྲང་གནས་དེ་ཡང་ད་དབུས་གཙང་ཆ་ཚང་དང་མ་བསྟན་ནས་མི་རེ་ཟུང་ཞིག་གིས་མངའ་རིས་ཀྱི་དེ་མིག་གི་ནང་གི་ཐ་ལ་ནང་བཞིན་བརྩི་གི་ཡོད་ཟེར། ཨ་ཡང་ཚེ་རིང་ཆོས་འཕེལ་གྱིས་ཞལ་དྲོ་མོ་ནས་ང་རུ་ལ་གསུངས་མྱོང་། འོ་དེ་འདྲ་ཡིན་འདུག་གོ་ལ། ད་དེ་ནང་གི་བདེན་པ་རེད་འདུག་མི་ཁ་ཤས་ཀྱི་མིག་ལ་མངའ་རིས་ཟེར་མཁན་དེ་ནི་ག་རྩ་བ་རང་ནས་ཅིག་མི་འགྲོ་བ་ཞིག་བྱེད་ཀྱི་འདུག་འོ་དེ་འདྲ་རེད། ད་ཁྱེད་རྣམ་པ་ལ་སེམས་ཚོར་བྱུང་ཡོད་ཀྱི་རེད། ང་ཡང་སེམས་ཚོར་ཧ་ཅང་ཆེ་པོ་བྱུང་། ད་མི་སུ་ཡིན་ན་ཡང་རང་ཚུགས་མ་ཤོར་གཞན་སེམས་མ་རུབ། སོ་སོ་གང་ཡིན་པ་དེ་ཡིན་པ་རེད་མ་གཏོགས་དེ་དུས་དང་རྣམ་པ་ཀུན་ཏུ་ང་ནི་དབུས་གཙང་ཡིན་ལབ་མ་མྱོང་། འོ་དེ་ནི་ཁོ་མངའ་རིས་ཡིན་པ་ལ་ཡིན་པ་བྱས་ནས་བསྡད་བཞག་ན་ཨ་ནི་ཡག་ག་ཡོད་རེད། འོ་དེ་འདྲ་ཞིག་ཞུ་ཡས་ཡིན། ལགས་སོ། དེ་ནས་རྣམ་པ་ལྷན་རྒྱས་ཀྱང་ལ་ཡང་སེམས་ཚོར་འདྲ་བྱུང་ཡོད་ཀྱི་རེད། མངའ་རིས་གླེང་སྟེགས་ནང་ལ་འོ་དེ་འདྲ་ཞིག་ཨ་ནི་བཏང་འདུག་གོ་ལ་མི་དེ། ད་དེ་བཏང་མཁན་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་རང་ཚོ་ཧ་གོ་དགོས་དེ་གལ་ཆེན་པོ་རེད། མི་དེ་གི་ལྟ་གྲུབ་ག་རེ་རེད་འདུག་མི་དེ་གི་བྱེད་སྟངས་ག་རེ་རེད་འདུག་དེ་ཚོ་ཧ་གོ་དགོས་དེ་གལ་ཆེན་པོ་རེད་འདུག་དྲན་གྱི་འདུག་འོ་དེ་འདུག་ཁོ་ག་རེ་ཟེར་ན། ཆབ་ལ་དཔག་པའི་གི་རྔ་ཞིག་གཏོང་དགོས་ཀྱི་རེད། མ་འོངས་པ་ལ་ང་ཚོ་ཚང་མ་ཡིན་གཅིག་མིན་གཅིག་ཅིག་དབུས་གཙང་རྐུབ་ལ་རྒྱུག་ཏུ་དགོས་ཡ་ཅིག་མི་འདུག་ག་འོ་དེ་འདྲ་ཞིག་ཡོད། དེ་ཡིན་འདུག་གོ་ལ། ཁ་སང་ཚོགས་གཙོ་གིས་གསུངས་པ་ནང་བཞིན་གྱི་ང་རང་ཚོ་རྡོག་པ་ལག་པ་གཉིས་ཀྱིས་རྒྱག་དགོས་རེད། ཨ་ནི་ཕར་ལོག་བྱེད་སྟངས་ལ་བལྟས་ནས་སོ་སོ་བྱེད་ཡ་རེད་མ་གཏོགས། དེ་ནས་ད་ང་ཚོ་ཨ་ནི་ག་རེ་ཤོག་ཁག་གཅིག་ཡིན་ཟེར་ནས་ཨ་ནི་ག་རེ་ཟེར་ན་ཞིག་ས་ཆུང་གཡང་ཆུང་ཞིག་དགོས་ཡ་ཟེར་གང་ཡང་ཡོད་མ་རེད། ད་ང་རང་ཚོ་ཨ་ནི་ག་རེ་ཟེར་དབུས་གཙང་ཆོལ་ཁ་ནང་ལ་ཅིག་འོ་ཡི་བླུག་ཡས་ཤིག་པོ་ད་དེ་ནི་བཏང་ཤར་མ་གཏོགས་གཞན་ཞིག་ཤུ་ཁ་ཁ་མེད། སོ་སོ་ཤུ་ཁ་ཁ་རེད་མ་གཏོགས། དེ་དབུས་གཙང་དང་མངའ་རིས་ཉོ་བོད་ནང་གི་མི་འདྲ་བོ་ཞིག་ན་མངའ་རིས་མི་ཞིག་ལ་ཁྱོད་དབུས་གཙང་གི་ཁོངས་གཏོགས་རེད་ལབ་ག་ཞིག་དང་སོ་རེ་གཏུག་གི་ཡིན་ལབ་གི་རེད། དངོས་གནས་རྒྱུ་མཚན་ཞིག་མེད་ཀྱོག་གི་ཨ་ནི་ག་རེ་ཟེར་དེ་འདྲ་བཤད་ཡོང་ན། འོ་དེ་ཡིན་འདུག་མངའ་རིས་ད་ལྟ་ཡིན་ན་ཡང་ཨ་ནི་ག་རེ་ཟེར་ད་ལྟ་ཨ་ནི་ག་རེ་ཟེར་ཤན་ཁག་གཉིས། ས་དགའ་ཤན་དང་ལུང་པ་ཤན་གཉིས་པོ་དེ་ཨ་ནི་ག་རེ་ཟེར་ན་དབུས་གཙང་ཁུལ་ལ་མར་བསྐྱབས་བཞག་རེད། རྒྱ་མི་གི་བཙན་འོག་ནས། ད་ལྟ་ཡང་ཨ་ནི་ག་རེ་ཟེར་ས་དགའ་ཤན་དང་ལུང་པ་ཤན་མི་ག་འདྲ་ཞིག་འོང་ན་ཡང་ང་མངའ་རིས་ཡིན་ལབ་འདུག་མ་གཏོགས་དེ་དབུས་གཙང་ཡིན་ལབ་མི་འདུག་བ། འོ་དེ་ཡིན་དུས་ཁོ་ལ་ཁོ་རང་རྒྱ་ཨ་ནི་ག་རེ་ཟེར་ན། འོ་དེ་འདྲ་ཡིན་དུས་ཁོ་ལ་ཁོ་རང་རྒྱ་ཞེན་ཁོག་དང་ཨ་ནི་ག་མི་སུ་ཡིན་ན་འོང་གི་རེད། དེ་ཡོད་ན་ཡག་ག་རེད་མ་གཏོགས་སྡུག་ག་མ་རེད་དེ། འོ་དེ་འདྲ་ཡིན་དུས་ཁོ་ལ་ད་ལྟ་དེའི་ནང་ལ་ཡང་ས་དགའ་དང་ཨ་ནི་ལུང་པའི་གི་མི་འདུག་ག་འོ་དེ་ཚོ་ཚང་མ་མངའ་རིས་ཡིན་ལབ་འདུག་མ་གཏོགས་ང་དབུས་གཙང་ཡིན། རྒྱ་མི་གི་ད་ལྟ་དབུས་གཙང་གི་ཁོངས་ལ་མར་བསྐྱབས་སོང་ཟེར་ནས་བཤད་འདུག་གི་མི་འདུག་ག་འོ་དེ་འདྲ་ཡིན་དུས་ཁོ་ལ་དེ་འདྲ་ཡིན་དུས་ཁོ་ལ་ད་ང་རང་ཡིན་ན་ཡང་ཨ་ནི་ག་རེ་ཟེར་ན་སྐྱེས་ས་དེ་ས་དགའ་ཤན་ཤོག་ནང་ལ་སྐྱེས་པ་རེད། ཡིན་ན་ཡང་ང་མངའ་རིས་ཡིན་ལབ་འདུག་ཡིན་པའི་རྒྱུ་མཚན་མང་པོ་དྲངས་ཡོད། ཟང་ཟང་དཀར་ལ་ཡན་ཆད་དེ་མངའ་རིས་ཡིན་ལབ་ཡོད་རེད། འོ་དེ་ཡིན་དུས་ཁོ་ལ་དེ་འདྲ་ཡིན་དུས་ཁོ་ལ་ང་ཚོ་ཟང་ཟང་དཀར་ལ་གི་ཐོག་ལ་རེད་དེ་ཡོད་རེད། འོ་དེ་འདྲ་ཡིན་དུས་ཁོ་ལོ་རྒྱུས་ཀྱི་སྟེང་ནས་ཡང་མངའ་རིས་ཆགས་བསྡད་ཡོད་རེད། ད་ལྟ་དེ་ནས་ཨ་ནི་ག་རེ་ཟེར་ན་ད་རྒན་བྱམས་པ་ཡོན་ཏན་འདྲ་བོ་ཡིན་ན་ཡང་ཨ་ནི་ག་རེ་ཟེར་ན་ཅིག་ས་དགའ་ཤན་གྱི་ཁོངས་ཡོད་མདོག་རེད་དེ་ཡོད་རེད། ཨ་ནི་ཁོང་རང་མངའ་རིས་ཡིན། མངའ་རིས་ལོ་རྒྱུས་བཤད་ཐུབ་ཀྱི་འདུག་བ། འོ་དེ་ཡིན་དུས་ཁོ་ལ་མི་སུ་དང་ཡིན་ན་ཡང་ད་ལྟ་འདི་ནང་ངས་ངོ་ཤེས་པ་མང་པོ་འདུག་ཨ་ནི་ས་དགའ་ཤན་དང་ལུང་པ་ཤན། ཨ་ནི་ང་ཚོ་རྒྱ་མི་གིས་ཨ་ནི་དབུས་གཙང་ཁོངས་བསྐྱབས་སོང་། དབུས་གཙང་ནང་རྒྱུགས་འགྲོ། ཨ་ནི་ཟེར་གི་སུ་རེད། དེ་ཡིན་ན་ཀླད་པ་བླ་དྭགས་ཤོར་རེད། རྒྱ་མི་གི་རྒྱུགས་ཁྱི་ཆགས་རེད། འོ་དེ་འདྲ་དེ་ཁོ་རང་རྒྱ་བཙན་འོག་ལ་བསྐྱབས་རེད་མ་གཏོགས་དེ་ས་དགའ་ཤན་དང་ལུང་པ་ཤན་གྱི་མི་དེ་ཨ་ནི་ག་རེ་ཟེར་ན་དབུས་གཙང་ལ་ཁ་བྲལ་མ་འགྲོ་སོང་བ་དེ་འདྲ་མ་རེད། ད་ལྟ་ཡང་མངའ་རིས་བྱེད་སྟངས། མངའ་རིས་ཀྱི་ཟ་སྟངས་འཐུང་སྟངས་སྐད་ཆ་ཤོད་སྟངས་ཚང་མ་བྱེད་ཐུབ་ཀྱི་རེད་མ་གཏོགས་དབུས་གཙང་གི་བྱེད་སྟངས་དེ་བྱེད་ཀྱི་ཡོད་མ་རེད། འོ་དེ་འདྲ་ཞིག་རེད། ཁོ་ག་རེ་ཟེར་ན་མི་སུ་ཡིན་ན་ཡང་ཁོ་ག་རེ་ཟེར་ན། ཁྱི་སྨྱོན་ན་བདག་པོ་ངོ་ཤེས་ཟེར་ཡ་ཞིག་བ། འོ་དེ་འདྲ་རེད། འོ་དེ་འདྲ་ཞིག་ཞུ་ཡས་ཡིན། ད་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལ་ཨ་ནི་ཁ་ཤས་རྒྱུག་འདུག་གི་འདུག་བ། ད་ཨ་ནི་ག་རེ་ཟེར་དབུས་གཙང་ཡིན་ཟེར་དེ་འདྲ་འདུག་ཟེར་རེད་འདུག་བ། འོ་དེ་འདྲ་ཡིན་འདུག་གོ། ད་དེ་ཚོ་སྙིང་རྗེ་ཀླད་པ་སླ་པོ་རེད། འོ་དེ་ཡིན་འདུག་གོ། ཡིན་པ་དེ་ཡིན་པ་བྱས་དེ་ན་ཡག་མི་མ་ཡིན་པ་ཞིག་ཡིན་པ་བཟོ་དེ་ན་ད་དེ་དུས་དང་རྣམ་པ་ཀུན་ཏུ་མཐའ་འཁྱོལ་ཡས་མེད་པ་ཞིག་རེད། མཐའ་འཁྱོལ་ཡས་མེད་པ་ཞིག་འོ་དེ་འདྲ་ཞིག་དྲན་སོང་། ད་དེ་ང་རང་གི་བསམ་ཚུལ་ཡིན། ཨ་ནི་ང་རང་གི་ཨ་ནི་ག་ཞིག་དེ་འདྲའི་ཞིག་དུས་རྒྱུན་དྲན་འདུག་གི་ཡོད། འོ་དེ་འདྲ་ཞུ་ཡས་ཡིན།